ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ནས་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་སོང་ན། ད་ད་རེས་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ར་ཤི་ཡ་གི་མཐོ་རིམ་གྱི་དམག་དཔོན་ཆེན་མོ་གཅིག་ལ་མེ་མདའ་མང་པོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་6་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་ཆེས་མཐོའི་གི་དམག་དཔོན་དེ་འདྲ་གཅིག་ལ་ཨ་ནི་མེ་མདའ་མང་པོ་བརྒྱབ་ཡོད་པའི་གི་ལྐོག་གསོད་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྐོག་གསོད་དོན་རྐྱེན་བྱུང་ས་འདྲ་དེ་གཙོ་བོ་དེ་ག་ན་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་ད་ལྟེ་གནས་རྒྱལ་ས་མོ་སི་ཀོ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ནི་ས་ཁུལ་དེ་འདྲ་ཡིན་ན། འདིའི་གི་ད་བྱང་ནུབ་མཚམས་ཟེར་གི་རེད་པ། ནོར་ཐི་ཝེ་སི་ཊི་ལབ་ཡ་འདིའི་གི་ས་ཁུལ་ལ་བྱུང་ཡོད་པ་ཟེར་གི་རེད་པ། རྒྱལ་ས་ནང་ལོགས་ནས་དེ་འདྲ་ཅིག་རེད་དེ་ཤག་དེ་བྱུང་ལུགས་བྱུང་སྟངས་འདྲ་དེ་ཅི་འདྲ་འདྲ་ཅིག་རེད་འདུག་ཟེར་ཙམ་པ། ཞོགས་པ་ཕ་ནས་བརྩིས་པའི་གི་ཆུ་ཚོད་7་པ་ཙམ་ལ། ཨ་ནི་ད་ཁོ་རང་བསྡད་ས་དེ་འདྲ་གི་ཁང་པ་ཡོད་ལེ་མ་རེད། ཁང་བརྩེགས་ཅན་དེ་འདྲའི་ནང་ལོགས་ནས་ཁོ་རང་མར་སླེབས་ནས། ཨ་ནི་ཁོ་རང་ཕར་ད་ལས་ཀ་ཚ་ལ་ལས་ཀ་འགྲོ་འགྲོ་ཞེས་པའི་སྐོར་ལམ་བར་ལ་ད་ཁང་པ་ནང་ལོགས་མར་ཐོན་ཚར་སི་སི་ན་མི་འདུག་གང་ལྟར་དེ་འདྲ། ཡང་ན་ཁ་ཤས་ཀྱིས་ལབ་ན་ཁང་པ་ནང་ལོགས་ནས་མར་རྦད་དེ་ཐོན་མ་ཚར་སྔོན་ལ་མེ་མདའ་བརྒྱབ་པའི་གི་ལྐོག་གསོད་ཀྱི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་ལྟ་ཡིན་ན་ད་མེ་མདའ་རྒྱག་མཁན་དེ་སུ་ཡིན་མིན་འཛིན་བཟུང་བྱེད་ཐུབ་མི་འདུག་ཨ་ནི་ད་ལྟ་གི་མཉེན་ཆས་དེ་ཚོ་ལ་ལྟ་དུས་ཙམ་པ་མེ་མདའ་རྒྱག་མཁན་དེ་ཨ་ནི་བྲོས་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཨ་ནི་མེ་མདའ་རྒྱག་མཁན་དང་དེའི་མེ་མདའ་རྒྱག་མཁན་དེ་འཛིན་བཟུང་བྱེད་མི་ཐུབ་དུས། ད་དེའི་གི་རྒྱབ་ལྗོངས་དང་དེ་འདྲ་ག་རེ་ཡིན་མིན་གནས་ཚུལ་ཧ་ཅི་ཡང་གོ་གི་ཡོད་མ་རེད་པ། ད་དངོས་དོན་ར་སྤྲོད་དེ་འདྲ། དེ་ཡིན་ཙམ་པ་ནི་ད་ལྟ་ར་ཤི་ཡ་སྲིད་གཞུང་གི་ཡིན་ན་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་ལག་རྩལ་ཆེ་བའི་གི་ད་མི་གཞན་པ་དེ་འདྲའི་སེམས་ཉིད་ཀྱི་མི་དེ་འདྲའི་བརླག་ནས། ཨ་ནི་ཁོ་རང་ཚོ་གི་དེ་མཉམ་དུ་ལ་དམག་དཔུང་ཡོད་པ། ད་དེ་ཚོ་གི་ད་ལྟ་གི་མེ་མདའ་རྒྱག་མཁན་དེ་རྩད་གཅོད་བྱེད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ད་རེས་ཀྱི་མེ་མདའ་རྒྱག་མཁན་གྱི་མཐོ་རིམ་གྱི་དམག་དཔོན་ཆེན་པོ་འདི་སུ་རེད་ཟེར་བརྗོད་པ། དེ་ག་ནས་ཧ་ཅང་གི་ཆེན་པོ་གི་མི་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེའི་ཁོ་སྐོར་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན་ནི་ཁོ་རང་གི་མིང་ལ་ཝ་ལ་ཌི་མི་ཡ་ཨ་ལེག་ཟེ་ཡེབ་ལབ་ནས་དེ་འདྲ་ཅིག་ལབ་འདུག་ཨ་ནི་ལོ་64་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་གཉིས་པ་དེ་འདྲ་ཡིན་ན་ནི་ཁོ་ད་ལྟ་ཨ་ནི་ཅིག་ར་ཤི་ཡ་གི་སྤྱི་ཁྱབ་དམག་སྤྱི་གི་ད་ཆི་ཟེར་གི་རེད། གཙོ་འཛིན་གཞོན་པ་དེ་འདྲ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་དེ་བཞིན་གྱི་ཕྱི་ལོ་2023་ལོ་ལ་ཡིན་ན་ཨ་ནི་ར་ཤི་ཡ་ནང་ལོགས་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ར་ཤི་ཡ་གི་སྲིད་གཞུང་ལ་གྱེན་ལོག་གི་གནད་དོན་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཁོ་རང་ཚོ་གི་གླས་དམག་ད་དེ་འདྲ་གི་གྱེན་ལོག་གི་གནད་དོན་དྲང་མོ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་ཚོ་དང་མཉམ་དུ་ལས་ཨ་ནི་ཅིག་གྲོས་བསྡུར་བྱས་ནས་ཟེར་ན་མི་འདུག་གྲོས་མོལ་བྱེད་མཁན་ད་གཙོ་བོ་འགན་འཁུར་མཁན། དེའི་ནང་ལོགས་ལ་འཛུལ་ཞུགས་བྱས་ནས་འགན་འཁུར་མཁན་ཡོད་ན་མེད་ན་གཅིག་དེ་ཁོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ཁོ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་དམག་མི་གི་གསང་བ་གི་ལས་ཁུངས་GRU་ལབ་ཡ། Military Intelligence ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་དམག་དཔོན་ཨང་གྲངས་བརྩིས་པ་ཡིན་ན་ད་མཐོ་ཤོས་གཉིས་པ་དང་། ཨ་ནི་ཁོ་རང་ཡིན་ན་ད་ལྟ་འདི་གི་ར་ཤི་ཡ་གི་དམག་མི་གསང་ལས་འདི་གི་ངོས་ནས་བཤད་པ་ཡིན་ན། འདི་གི་གཙོ་འཛིན་གཞོན་པ་ཨང་དང་པོ་དེ། ཨང་དང་པོ་མ་རེད་གོ་ཐེངས་མ་དང་པོ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་ཁོ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་ནང་ལོགས་ལ་ལྷག་པར་དུ་དམག་དོན་དང་འབྲེལ་བའི་གི་ཨ་ནི་ཅིག་མི་མང་པོ་གི་ད་ཆ་འཇོག་དང་། ཨ་ནི་ཅིག་ཁོ་རང་དམག་ས་ལ་ཡིན་ན་བྱས་རྗེས་ཆེན་པོ་འཇོག་མཁན། དེ་བཞིན་གི་ད་ལྟ་འགོ་གཙོ་ཕུ་ཊིན་མཉམ་དུ་ལ་ཧ་ཅང་གི་ཐག་ཉེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མི་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ནི་ཁོང་འདྲ་ཡིན་ན་ད་ར་ཤི་ཡ་གི་ཧ་ལས་པ་གི་ཆི་ཟེར་གི་གོ་ཅིག་དམག་དཔོན་ཆེན་པོ་འདི་འདྲ་ཅིག་ནི་མོ་སི་ཀོ་ནང་ལོགས་ལ་བྱུང་རྒྱུ་དེ། ད་དམག་དཔོན་གལ་ཆེན་འདི་འདྲ་ཅིག་ལ་བྱུང་རྒྱུ་དེ་ལོ་4་ནང་ལ་བྱུང་མ་མྱོང་བ་གི་ཆེས་ཐོག་མ་འདྲ་ཞིག་ད་ཤི་བའི་ཆ་ནས་དམག་དཔོན་དེ་འདྲ་མང་པོ་ལ་ད་དྲག་རྒོལ་ལྐོག་གསོད་དོན་རྐྱེན་བྱུང་རྒྱུ་མང་པོ་བྱུང་བསྡད་ལེ་མི་རེད། 2025་ལོ་ལ་ཡིན་ན་ད་ལོ་མཇུག་དེ་ནང་ལ་ཡིན་ན་ཨ་ནི་དམག་དཔོན་དེ་འདྲ་བསད་རྒྱུ་གི་ད་གནད་དོན་བྱུང་བསྡད་ལེ་རེད། ཡིན་པ་ཡིན་ན་ད་རེས་ཀྱི་དམག་དཔོན་དེ་འདྲ་ཡིན་ན། ཨ་ནི་གཞན་དང་མ་འདྲ་བ་གི་ད་གོ་གནས་དང་དེ་ཚོ་གི་ཐོག་ནས་ཧ་ལས་པ་གི་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ཁོ་ལ་ད་ཅིག་མེ་མདའ་ཐེངས་མ་མང་པོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ཁོ་ཛ་དྲག་ཆེན་པོ་གི་ཐོག་ནས་ནི་སྨན་ཁང་ནང་ལ་བསྐྱལ་ཡོད་པ། ད་ལྟ་ད་ཁོ་ཤི་ཡོད་དང་གསོན་ཡོད་ཟེར་རྒྱུ་དེ་ཨ་ནི་གནས་ཚུལ་དེ་ཁ་གསལ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་གོང་ཞུས་ད་ད་ལྟ་ཡིན་ན་ཨ་ནི་ཅིག་མེ་མདའ་རྒྱག་མཁན་དེ་འཛིན་བཟུང་བྱེད་མི་ཐུབ་པ་མ་ཟད། ད་དེའི་གི་རྒྱབ་ལྗོངས་དང་ ཨ་ནི་ཅིག་ཀུན་སློང་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད་བ། དེ་མི་ཤེས་རེད་དེ་ཡིན་པ་ཡིན་ནའི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་རྒད་པོ་འདི་གི་ཡིན་ན་ཐད་ཀར་ཨ་ནི་ཡུ་ཁུ་རེན་ཚོ་ལ་ཨ་ནི་ཅིག་སྐྱོན་འཛུགས་བྱས་པ་མ་ཟད་པའི་གི་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན། ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་གི་བྱ་སྤྱོད་ཅིག་ཡིན་པ་ལ་དེ་འདྲ་གི་དགག་པ་རྒྱག་ཡོད་པ། དེ་ཡང་ཨ་ནི་གཙོ་བོ་དེ་སྐུལ་མ་གཏོང་མཁན་དེ་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་གཞུང་ཡིན་ཚུལ་ཁོ་རང་དགག་པ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་ངོས་ནས་འདི་ལ་དམིགས་བསལ་གྱི་ལན་འདེབས་དེ་འདྲས་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་ནང་ཐོག་ནས་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་ད་ད་རེས་ཀྱི་དོན་རྐྱེན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ད་གནད་དོན་གྱི་ཐོག་ལ་གང་འདྲ་འདྲ་ཅིག་ཆགས་ཀྱི་རེད། ཨ་ནི་ར་ཤི་ཡ་གི་དམག་དཔོན་དེ་ཚོ་དང་འབྲེལ་བའི་ཐོག་ནས་གང་འདྲ་འདྲ་ཅིག་རེད་འདུག་ཟེར་ཙམ་པ། ད་དེ་དང་འབྲེལ་བའི་གི་ད་ལྟ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་གཙོ་བོ་བྱས་པའི་གི་དེ་ནས་ཨ་མི་རི་ཀ་གི་བར་འདུམ་བྱས་པའི་གི་ཐོག་ནས་ཁོང་ཚོ་གསུམ་མཉམ་དུ་ལ་ཐེངས་མ་གཉིས་པ་དེ་ད་ཨ་བུ་དྷ་བི་ཟེར་ཡ་དེའི་ནང་ལོགས་ཚོགས་ནས་ཉི་མ་གཉིས་ཀྱི་རིང་ལ་ཁོ་རང་གཉིས་ད་ཕར་ཚུར་གྲོས་མོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་གྲོས་མོལ་འདི་བརྒྱུད་ནས། ཨ་ནི་ཅིག་ཡར་རྒྱས་ད་དེ་འདྲ་ག་ལ་གང་འཚམ་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་འདི་འདྲ་གི་སྐབས་མཚམས་ནས་ཨ་ནི་ཅིག་ད་ར་ཤི་ཡ་གི་ཆེས་མཐོའི་གི་དམག་སྤྱི་ཆེན་པོ་འདི་འདྲ་དམག་དཔོན་ཆེན་པོ་འདི་འདྲ་ཅིག་ལ་ད་ལྐོག་གསོད་དོན་རྐྱེན་བྱུང་དུས་འདིའི་གི་ཨ་ནི་ཅིག་ཁོ་གཉིས་ཀྱི་གྲོས་མོལ་འདི་མུ་མཐུད་ནས་འགྲོ་མི་ཐུབ་ཡ་དང་བར་ཆད་ཆེན་པོ་བཟོ་སྲིད་པའི་གི་ད་གང་ལྟར་དེ་འདྲའི་གནས་ཚུལ་ཐོན་བསྡད་པ་ཅིག་དེ་སྔོན་ཨ་ནི་ཅིག་ཁོ་གཉིས་བར་དུ་ལས་ཅི་རེད་གོ། གནད་དོན་ཡག་པོ་འདྲ་ཅིག་བྱུང་འགྲོ་སྐབས་སུ་ལ་ཡིན་ན། ད་ཨ་མི་རི་ཀ་གི་སྐྱབས་རྗེ་བྱས་པའི་གི་དོན་ཚན་20་དེ་ཀྱི་དེ་དང་འབྲེལ་བའི་ཐོག་ནས་ཡིན་བསམ་ཞིག་ད་དེ་ཀྱི་ལས་སྒྲུབ་ཡོང་ལ་མ་ལོ་རེ་བ་སྤྲང་མོ་འདྲ་ཅིག་བརྒྱབ་བསྡད་དུས་ནི་སྐབས་དེ་སྐབས་མཚམས་དེ་ལ་ར་ཤི་ཡ་གིས་ཨ་ནི་ཀྱི་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཞེ་པོ་ཅིག་པུ་ཏིན་གྱི་སྡོད་ས་ལ་དྲག་རྒོལ་བྱེད་ཐབས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་སོང་བ། ཡིན་པ་ཡིན་ན་ད་དེ་ཡུ་ཁུ་རེན་གྱི་རྩ་བ་ཉིད་ནས་ཁས་མ་བླངས་པ་ར་ཤི་ཡ་གི་ཡིན་ན་མཐའ་གཅིག་ཏུ་སྐྱོན་འཛུགས་བྱས་བསྡད་པའི་གི་སྐྱོན་འཛུགས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་དེ་བར་རུ་ནི། ཨ་ནི་ཁོ་གཉིས་བར་གྱི་གནས་སྟངས་དེ་འདྲ་ཡིན་ན་ཇེ་སྡུག་དྲང་མོ་འགྲོ་སོང་ནི་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་དམག་དཔོན་ཆེན་པོ་འདི་འདྲ་བསད་རྒྱུ་གི་ཐོག་ནས་ཁོ་གཉིས་བར་རུ་ད་གྲོས་མོལ་ད་ལྟ་གསུམ་ཀ་མཉམ་དུ་བསྡུས་ནས་ཐེངས་གཉིས་པ་དེ་འགྲོ་དུས་ད་ཡར་རྒྱས་འདྲ་ཅིག་འགྲོ་བསྡད་པའི་བཟང་ཕྱོགས་ཆེན་པོ་རེད་ནི་ཟེར་བཤད་བསྡད་དུས། ད་དེ་ལ་ཨ་ནི་ཅིག་མུ་མཐུད་ནས་འགྲོ་མི་ཐུབ་ཉེན་ཁ་ཆེན་པོ་བཟོ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་ཆ་གཉིས་པ་དེ་འདྲ་ཡིན་ན་ད་མོ་སི་ཀོ་གི་ས་ཆ་བཙན་ཤོས་དང་བརྟན་མིན་དེ་འདྲ་ཡིན་ན་ད་མོ་སི་ཀོ་རེད་ནི་རེད། ད་འདི་ནང་ལོགས་ལ་ཨ་ནི་ཅིག་དྲག་རྒོལ་བྱུང་བ་མ་ཟད་ལྷག་པར་དུ་ད་རེས་ཀྱི་དམག་མི་གལ་ཆེན་པོ་མཐོ་རིམ་གྱི་དམག་སྤྱི་ཆེན་པོ་འདི་འདྲ་ཅིག་ལ་དྲག་རྒོལ་ཕོག་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ས་ས་ཆ་ལྟེ་གནས་ནང་ལོགས་ཡིན་པ་ཡིན་ན་ཀྱང་ཁོ་རང་ཚོ་གི་མི་སྣ་གལ་ཆེ་ཤོས་དེ་ཚོ་ལ་གི་བདེ་འཇགས་ལ་ཨ་ནི་རང་བཞིན་གྱི་ཕྱི་དང་ནང་གཉིས་ཀ་གི་ཨ་ནི་ཅིག་གནོན་ཤུགས་དང་ཉེན་ཁ་ཆེན་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཡོང་དུས། མ་འོངས་པ་ནས་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་ཚོ་ཨ་ནི་ཅིག་ད་དོགས་གཞི་ཆེན་པོ་དང་ཉེན་ཁ་ཆེན་པོ་དངངས་སྐྲག་ཆེན་པོ་བྱེད་དགོས་ཡ་གི་གང་ལྟར་དེ་འདྲའི་གི་གནད་དོན་ཅིག་ད་རེས་འདི་གི་ཐོག་ནས་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཤ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་ས་ང་ཚོ་ཉག་ཏག་ཏག་ཡར་ལོངས་ཤོག་ཉིད་དུ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།